འདྲ་ཅིག་ཚུགས་ཡོད་ས་རེད། ཕལ་ཆེར་ས་འདུག་དེ་ནི་མཐོང་གོ་ཁོ་རང་མི་འདུག་དེ་རིང་15 August ལ་དངོས་གནས་ཁོ་རང་བྱིན་རླབས་ཆེན་པོ་བྱུང་སོང་། ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Good morning. ད་དེ་རིང་15 August རེད་བ། ད་དེ་སངས་རྒྱས་ཚེ་རིང་ཨ་ཕ་ཀརྨ་ང་ཚོ་འགྲོ་དེ། ད་ང་ཚོ་ཕལ་ཆེར་མ་ཤིན་ཁོ་རང་ལེཊ་ཆགས་ཚར་ས། ད་ད་ཡི་དེ་བྱས་རེད། ང་ཚོ་ཕ་གི་ལ་ཕང་ཤན་ལ་ཚུགས་ཀྱི་འདུག་མི་འདུག་ལས་ཀྱི་མ་ལ་གཞས་འདྲ་བོ་དང་འདྲ་ཡོད་ར། ད་ད་སངས་རྒྱས་ཚེ་རིང་ད་ད་ཡ་ཡོད་ཚར་ས། ད་ཁོ་སྙིང་རྗེ། ཐྲི་བཏང་ད། བཏང་འགྲོ་འགྲོ་སངས་རྒྱས་འགྲོ་ལོ་ལི་པོབ་ཅིག་ཅིག་ད་འགྲོ་ད། ཁོང་ཚོས་ཨ་མ་ཁོང་ཚོ་དེ་སྐད་ཆ་དྲིས་པས། ཨ་མ་ཁོང་ཚོ་ལ་མཇལ་ཁ་ཡོད་ལ། དེ་རིང་ཡང་ཆུ་ཚོད་4་པ་ལ་ཡང་ཉིན་གུང་རྗེས་ལ་ཆུ་ཚོད་4་པ་ལ་སི་ཏུ་རིན་པོ་ཆེ་མཇལ་ཁ་ཡོད་ལ་ཟེར། ད་དེ་གླེ་དཀྱིལ་མ་ནས་འགྲོ་དེ་ང་ཚོ་དེ་རིང་15 August ར་འོ་དེ་གི་བའིག་མ་དང་མོ་ཊ་དང་འདི་ཆེ་བཏང་མི་འདུག་ཡ། གང་འདྲ་ན་ག་འདྲ་རེད། གླེ་དཀྱིལ་མ་ནས་དགོངས་པ་རྒྱབ་འགྲོ་དེ་སྦག་སྦག་ས་ཕ་ཤ་ཡིན་པ། ས་ཕ་ལ་ནས་ཨན་ཊིག་གི་ཕྱོགས་ལ་ཤ་ཡིན། ག་རང་ལས་ཐུག་ཨ། གང་ནས། བདེ་སྐྱིད་པར་རུ་བཙུན་སྒྲོན་པས། ཕ་ཡུལ་ནས་འཛུལ་ས་འདྲ་རེ་ཡོད་མ་རེད། གང་ནས། ཕ་ཡུལ་དེ་ཁ་ཐུག་ཡིན་པ་ནི། ཡ། ད་འགྲོ་ད་འགྲོ་ཛོར་ཏོ་ཧོ་ནང་རེད་ས་སི། ཡོད་མ་རེད་ཨ་མ་རེད་སོག་པོ་ནང་རེད་ཉོ་གོ། ལ་ཡ་འགྲོ་ཉོ་གོ་མ་ལ། ལོ་ལི་པོ་མ་ཛ་སྐོ་ཆི། ལེ་ས་སྤི་ཏི་ཚར་ཚར་ཡིན་ཟེར་ཏེ་ཕྲུ་གུ་དེ་ཚོ་ལོ་འགྲོ་གི་འདུག་ལེ་ད་ཆར་ད་དང་པོ་ནས་ང་ཚོ་ཡ། ད་ལྟ་བ་ད། ད་གཞས་འདྲ་བོ་ད་དེ་འདྲ་ཡོད་ཀྱི་རེད། གཞས་འདྲ་བོ་ཅིག་ཚུགས་ཡོད་ས་རེད། ཕ་ཆུ་ས་འདུག་དེ་ནི་མཐོང་གོ་ཁོ་རང་མི་འདུག་གཟུགས་པོ་རིང་དྲགས་དེ་ག་འདྲ་མཐོང་གི་རེད་ཟེར། ཀེམ་ར་ཁྱི་ལས་པའི་དྲན་པ་ཅི་ཞིག་དེ་རྒྱལ་ཁབ་ས་ལས་དེ་འདུག་ཡ་ད་སངས་རྒྱས་ཆོས་དུང་འདི་ཞིག་ད་མི་འདུག་དཀྱིལ་མ་ནས་ང་ཚོ་མདུན་ལ་ཡོད་མ་ར། རྒྱབ་ལོགས་ནས་ཡག་པོ་མཐོང་མི་འདུག་མདུན་ནས་ཡོད་ན་ཡང་འདི་འདུག་ག་ལ་ཁ་ཐུག་འགྲོ་ར། གྲོ་ཆེན་པོ་མཐོང་ཡ་མ་རེད། དེ་འདྲ་རེད་ད། ཚང་མ་15 August ལ་པར་ཕོར་མེན་སི་བྱེད་ག་སླེབས་ཀྱི་རེད་ད། ཡག་པོ་འདུག་ད་ཡང་གཞས་ཁ་ཤས་ད་ཀོ་པི་རའིཊ་རག་ཡ་འདུག་དེ་ངས་བཟོས་མེད། ཀོ་པི་རའིཊ་རག་ན་ད་ཆོག་ཁོ་རང་མེད། གཞས་མང་པོ་ཅིག་ཀོ་པི་རའིཊ་རག་ཡ་དེ་འདྲ་ད། ཁོ་སློབ་གྲྭ་འགྲོ་དགོས་རེད་ད། ཧའོ་ཏུ་ཡ་ནི་ད། ཉི་མ་ནི་ཉི་མ་ཚ་ཞིག་འདུག་སངས་རྒྱས་གའོ་འདྲ་མ། ཅི་འདུག་འདི་ལྟ་དགོས་བསམ་ས་ལམ་ཁ་ཁོ་རང་ལ་མཐོང་ས་ཡིན་ནའི་ཁོང་ཚོ་ག་ཅི་ཕའིབ་སི་ཊར་མཉམ་དུ་རེད་དོ། लेकिन मुझे इसका काम नहीं है ना। इसका दो पीस का कितना लेगा? दो पीस का मैडम जी, दो पीस का आप दे देना, 3000 दे देना। नहीं, नहीं, क्या बात करते हैं भैया? खाली ये लंबा का बोल रहा हूँ, खाली ये लंबा का। खाली लंबा लेंगे, 1500 का है। बहुत महंगा बोल रहे हो। जी मैडम, है भी बढ़िया चीज़ है ना मैडम। चीज़ भी कौन अच्छा है। घर में चक्कर मार के आते हैं, बहुत सस्ते में देते हैं वो। हाँ, बता तो रहे हैं। हाँ, वो यही है, यही है भैया, कोई अलग नहीं है। वो बस बेचारा दुकान नहीं है, इसलिए वो इधर उधर घूमते फिरते हैं। ཁོ་ད་གོང་ཆེན་པོ་དཔེ་ལེགས་འདུག་སོ་ཕ་གང་དེ་ཡིན་དེ། ང་ད་སིཊ་ཆུང་ཆུང་ད་ང་བེད་སྤྱོད་མེད་པ་དེ་ན་ན་རིང་པོ་གཉིས་ཉོ་དགོས་བསམ་སྟ། རིང་པོ་ལ་ནི་ཞེ་ནང་ཚོ་མ་ད་སིཊ་དང་པོ་གསུམ་བཞི་ག་ཅེ། སོས། འོ་དེ་ཏོ་མི་འདུག་ད་གོང་ཆེ་དྲགས་ཤག་འོ་དེ་ལྟ་གིན། ཡ་ད་ན་བ་འགྲོ་མ་སོང་ཟེར། ཉིན་དུ་འདི་ལྟ་བ་ད། ཁ་སང་སངས་རྒྱས་ཀྱི་སྤྲུལ་སྐུ་གཞན་པ་ཡི་ཉིན་དུ་ལྕགས་ས་ཡང་ཚབ་སྤྲོ། སངས་རྒྱས་ཆ་ད་ནི་ཡིན་པ། སངས་རྒྱས་ཁ་སང་ཆ་ད་ཡང་གྲོགས་པོ་གཞན་པ་གི་ཆ་ད་ལྕགས་ཡིན་པ། བེ་བི་གཞན་པ་གི། འོ་དེ་གི་ཚབ་སྤྲད་དང་དེ་ཁོ་རང་ལ་ཅིག་ཉོས། དེ་ཁྱོད་ཡང་མ་ཁྱོད་མགོ་སྒང་ལ། ཤོ་ཤོ་བསྡད་འདུག་ཞྭ་མོ། ད་ང་ཚོ་ཏིས། གྲང་མོ་འདྲ་སྟོན་ཀ་ལ་ཡ་མ་མ་ཁ་སྐོམས། भैया, कोकोनट लस्सी है? कोकोनट लस्सी? नहीं, कोकोनट के साथ देते हैं ना, वो नहीं है। स्वीट लस्सी के साथ मलाई भी होगा क्या ऊपर? एक स्वीट लस्सी दे दो मेरे को। ཁྱོད་ག་རེ་ང་ཡིན། དེ་སངས་རྒྱས་ལ། སངས་རྒྱས་ག་རེ་བཏུང་ངས། སངས་རྒྱས་ག་རེ་བཏུང་ངས། ལ་སི་བཏུང་ངས་བེ་ཨ་མ་མཉམ་ལ། ལ་སི་བཏུང་གོ་ལོ། ཆ་ཏོ་གཅིག་ཚབ་སྤྲད་ད་ཅ་མ་ཤ་མ་ཏོ། ག་འདི་མ་ཅ་ནང་དུ་ཚབ་སྤྲད། ཏོ་ཏོ་པུ་རོ་ཀོ་ཡ་དང་ཅ་ཡ་མ་ནི་བསམ་བློ་མེད་གོ། ཨ་ཕ་མིག་ལ་ཕོག་ཡོང་གོ། ལ་སི་གཅིག་ང་ཡིན་འདྲ་ཞིམ་པོ་མི་འདུག་ཁ་སང་འདི་གཞན་པ་ཀེ་ཧྥེ་ལ་བཏུང་ཡིན་པ་ཨེ་འདྲ་ཞིམ་པོ་བྱུང་། ཀོ་ཀོ་ནཊ་པའུ་ཌར་ཡོད་གོ་ལ་སི་ལ་ཡ། སངས་རྒྱས། སངས་རྒྱས་ཞིམ་ད་ཆོས་ཤིག་སངས་རྒྱས་ཞིམ་ད་ཆོས་ཤིག་སྤྲུ་གུ་ཞིམ་པོ་བྱུང་ན་ཞིམ་པོ་ཡོད་ད། ཡ་མ། ལག་པ་གཅིག་ཡ། ཆ་གིར་ད་མ། Good boy. ཁོང་མ་བཏུང་། སངས་རྒྱས་མགྱོགས་སུ་མ་ལྟ་འགྲོ། ཁྱེད་མིག་ཤེལ་ཅིག་ལྟ་འགྲོ། སངས་རྒྱས་འགྲོ་ད་མ་མ། བཏུང་། ཨ་མ་ཅེ་བ། ཨོ་འདི། ཡ་མི་ག་འདི་ཡ་སྐྱ་བོར་དང་མ་སྐྱ་མི་འདུག་མ་རེད། ཡ་མི་ག་མ་མ། ཡ་མི། ལ་སི་བཏུང་གོ་ད་སངས་རྒྱས་ལ་སི། གི་ལ་སི་མ་ཛར་ད། ད་ཅ་ལག་ཞིའུ་ཉོས་ཏེ། ཀབ་དང་ཞིའུ་ཉོས་མུ་གི་དེ་རིང་། ཁ་ཆུ་ཡོད་རྒྱུ་དང་པི་ལེ་ཊི་ཡོད་རྒྱུ་ཀབ་མི་འདུག་ནང་ལ། ནང་ལ་བུག་ཟལ་དང་ཀེན་ཊིན་གྱི་ཀབ་མ་གཏོགས། དེ་མོ་ནི་མར་ཀེ་ཊི་རེད། ཁྱོ་ག་དམག་མི་ར་གི་ལ་ཀེན་ཊིན་ནི་གི་ལ་སི་ཡང་ཡང་ཉོ་ཟེར། ཀེན་ཊིན་གི་ལ་སི་རྐྱང་རྐྱང་རེད་ཤག་དེ་འོ་དེ་དེ་རིང་ཀབ་ཉོས་ཡོད་ལོས་ཀྱང་། ད་དེ་མོ་ནི་མར་ཀེ་ཊི་ས། ཡ་ར་གུ་ཞིག་འགྲོ། ད་ལོག་འགྲོ་ཡིན་འདི་ལོ། ཨེ་འདྲ་ཞིག་ཨོ་ཡིན་ན་འདྲ་མི་འདུག་སྙིང་རྗེ། ཡུལ་རིན་པོ་ཆེ་ལ་ཅ་ལག་ལྗིད་ཁོག་ཚ་པོ་ཅིག་རྒྱག་ར་ཁོ་དར་སི་རྒྱག་གི་འདུག་མགོ་ཡུ་འཁོར་དར་སི་རྒྱབ་སྟེ། ད་འགྲོ། ཝེ་ཝེ་ཝེ། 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 ག་ལེ་ག་ལེ་ན་ག་ལེ་ག་ལེ། རུ་ཐེ་རེ་མེ་རེ་སྦག་སྦག་འགྲམ་ལ་སླེབས་སོང་། ཝེ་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 ཝེ། ཞེས་ད་གོང་ཆེན་པོ་སྤྲད་ད་ཀ་པུ་ར་ལྕགས་ལྟ་བུ། ཁོ་མདུན་ལ་བཞེངས་པའི་བེལ་དཀར་ག་ཁྱེད་རང་གཉིས་བེལ་དཀར་ག་ཨང་འབྱོར་ཚར་ཏེ་ཀབ་སེཊ་གཅིག་གཉིས་གསུམ་ཉོས། ཀབ་སེཊ་གསུམ་ཉོས། ཀབ་པླེ་ཊི་འགྲོ་རྒྱུ་ཅི་ཡང་མེད། ཀབ་ཏོ་ཨེ་འདྲ་རྐྱང་རྐྱང་རེད། དེ་འདྲ་རྐྱང་རྐྱང་རེད། ཨ་ནི་ཀེན་ཊིན་གྱི་ཀབ་ར་དེ་ཚོ་ནི། ཨ་ནི་བུར་སལ་དང་ལག་པ་འཇུ་ཡས་ཀྱི་དང་པུ་ར་ཀེན་ཊིན་ཀབ་ར། ཀབ་ལ་དེ་ཀབ་རེད། ཁྱོ་ག་དམག་མི་ལ་ནང་ལ་པུ་ར་ཀེན་ཊིན་གྱི་ཅ་ལག་གི་ཁང་དེ་ཡོད་ད། ད་ད་ལ་གཅིག་ཉོ་ཡིན། གསུམ་ཉོ་ཡིན། ཡ་ཡ། ད་ཉུང་ཁ་ལ་གཅིག་བཟོ་ད་སབ་ཇི་ལོ་བ་ཐུ་གཅིག་བཟོ་ཡིན། ད་སངས་རྒྱས་ཞོགས་ཀྱི་ཟ་མི་འདུག་ད་དཀོན་མཆོག་གསུམ། ཨ་ཕ་འདི་ཁྱི་ལ་སྤྲད་ད། གྲང་མ་ཁོ་རང་འཁོར་དེ་ཤི། སྙིང་རྗེ། ཡ་ཀ་ཅི་ཐ་ལ་འཛུལ་དེ། ཇུ་ཏ་གླང་པོར་རྡོ་འདུག་གེ། ཀ་ད་ཞོགས་ཀྱི་ངས་དབ་ལ་བཏང་ཡིན་དྲན་པ་བྱས། ཇུ་ཏ་གཅིག་དབ་ལ་བཏང་ཡིན་པ། གུཌ། ཡ་གཅིན་པ་གུ་ད་ཁོ། ཡ་རྣམ་པ་ཚོ་ལ་བསྐྱར་དུ་མཇལ་སོང་། ད་ང་ཚོ་དེ་ལ་ད་ལྟ་ཉིན་གུང་ཆུ་ཚོད་3་པ་རེད། དེ་རིང་སི་ཏུ་རིན་པོ་ཆེ་མཇལ་ཁ་ཡོད་ལ་ཟེར། ཆུ་ཚོད་4་པ་ནས་མཇལ་ཁ་ཡོད་ལ་ཟེར། ད་ལྟ་3་པ་ཟིན་འགྲོ་དུས་ད། ང་ཚོ་དེ་ཅིག་འགྲོ་དགོས་བསམ་བྱུང་། དེ་རིང་15་ཨ་ག་སི་ལ་ང་ཚོ་ད་སྟབས་ཡག་པོ་བྱུང་། རིན་པོ་ཆེ་མཇལ་ཁ་རག་ཨ་ནི་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། ད་འདི་ཤ། ཨ་ཙི་བརྡབ་འགྲོ་བྱེད་རྒྱུ། ད་ཁྲིབ་ད། ང་ཚོ་སུ་འགྲོ་ཆ་འདུག་ད་ཆུ་བ་དང་ཝུན་ཇི་དང་། ཁྱེད་རང་གཉིས་ཝུན་ཇི་དང་ངའི་ཆུ་བ། སངས་རྒྱས། Let's go ལབ། One, two, three. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་མ་སེམས་ངན་འགྲོ་རེད། བཀྲ་ཤིས་བདེ་ལེགས། ཁོ་ཚོ་ལ་ལམ་མ་བཏང་། ཁོ་སྦྱར་ནས་ག་རེ་ཡིན་ནམ། བཀྲ་ཤིས་བདེ་ལེགས། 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 བླ་མའི་ཕྱག་དབང་གནང་བ་ཡིན་འགྲོ། བཀྲ་ཤིས་བདེ་ལེགས། དེ་ཁྲེབ་ཏོ། ད་རྒྱབ་ལོགས་ནས་མི་མང་པོ་འདུག་ད་འདི། སི་ཏུ་རིན་པོ་ཆེ་མཇལ་ཁ་མང་པོ་འདི་མི་སླེབས་ཤག་སངས་རྒྱས་ཚེ་རིང་གཉིས་ཤོར་ར་སྙིང་རྗེ་སྐེད་པ་ན་ཡི་འདུག་ད། སའིཌ་ལ་བསྡད་འདུག་ག་མ། ཕ་གི་འདི་ག་རྒྱུ་ལེ། གཉིད་འགྲོ་དེ། ཐང་ཆེན་གཉིད་འགྲོས། ད་གོ་དེ་ཞིག་ང་རང་མགོ་ཡུ་འཁོར་གྱི་འདུག་ལངས་དེ་རང་། དེ་མཁན་པོ། བཀྲ་ཤིས་བདེ་ལེགས་མཁན་པོ་ལགས། གོ་པི་ཀི་ཤི། བཀྲ་ཤིས་བདེ་ལེགས་མཁན་པོ་ལགས། མིང་གཞན་པ་དེ་ལབ་དགོས། བཀྲ་ཤིས་བདེ་ལེགས། གཉིས་པུ་ར་མེ་ཅིང་རེད། ང་ཚོ་གསུམ་ཀ་མེ་ཅིང་རེད། This is apple. ཨེ་པལ་ཀིམ་ཀོ་ག་ལེ། ནང་ལ་ཡོད་མ་ར་ལེ་ཆུ། ཨེ་པལ་བི་ཌིའོ་བཟོས་རེད་འདུག་ཨ་ཙང་དཔེ་མང་པོ་སྐད་ཤོད་ཡོང་། པུ་ར་ཨེ་པལ་རེད། དེ་ཅུ་ལི། ཁམ་བུ་ཅུ་ལི་དེ་ཡག་ག་དེ་རེད། ཁྱེད་རང་ག་ཅིག་སོང་ད་ཉང་རེད་དེ་འཇུས་ཐུབ་ཀྱི་མེད་ལྷ་བབས་ན། ཁ་ཅིག་ལྷ་བབས། རྗེས་ཚར་བ་ད་ལྷ་བབས། ཀྲུ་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 ཀྲུ། དེར་ཤེས་ཏེ་སི་ཏི་རིན་པོ་ཆེ། ཇང་ངེ་ག་ཏྲི་མ་ཟེར། གཙོ་བོ་དེ་རིང་15 ཨ་གསྟ་ལ་དངོས་གནས་ཁོ་རང་བྱིན་རླབས་ཆེན་པོ་བྱུང་སོང་། ད་ང་ཚོ་མཇལ་ཚར་ཡིན། ཀརྨ་སངས་རྒྱས་ཀྱི་མི་འགྲོ་ཚར་ཡིན། ཀརྨ་ཕ་འདུག་མཇལ་ཚར་ཡིན། ཀརྨ་ཡོང་འགྲོ། ཨ་ཕ། ང་གཅིག་ཀྲུང་ག་རག་མ་སོང་། བཀྲ་ཤིས་བདེ་ལེགས། ང་ཀྲུང་ག་རག་མ་སོང་། ཀྲུང་ག་རག་མ་སོང་། དེ་བྱས་ན་ཨ། ཕ་ཆུ་ཙམ་གཅིག་ཡིན། ཨོ་དེ་རྒྱ་དེ་ཕུ་ཟེར་ན་རེད། བཀྲ་ཤིས་བདེ་ལེགས། ཨེ་པལ་རེད་ད། ལ་དྭགས་ཨེ་པལ། ལ་དྭགས་ཤིང་ཏོག་ད་གིན་མི་དེ་འདྲ་མང་པོ་འདུག་པ། ག་འདྲ་སུམ་སྟ་ད་ག་རང་ལངས་འདིར། སངས་རྒྱས་ཡང་ཏག་ཏག་གཉིད་སད་ས། སངས་རྒྱས་ད་བྲེ་ག་མ་ར་བ་དུ་ཉལ་བསྡད་ས། རིན་པོ་ཆེ་འགྲམ་ལ་སླེབས་པ་ད་གཉིད་སད་ས། སངས་རྒྱས། སངས་རྒྱས་ཨ་མ་ཏོ་ད་ཉོབ་ཏོ་རེད་ཡང་ང་། ཏོ་ཏོ་ད་འགྲོ་ལོ་མ་མ་ད་འགྲོ་ཡ་རེད་ལ། ད་འགྲོ་ཡ་རེད། ཡང་ཡིན་ན་མ་སུ་མཇལ་བྱེད་ཡོང་། ཧ་ར།